བསམ་བློའི་ནང་ནས་ཁས་ལེན་དགོས་ཡོད། དེ་འདྲས་ཅིག་བྱུང་ན་སེམས་བཟང་པོ་ཟེར། མི་མང་པོ་ཅིག་གིས་འདི་ཟེར་གྱི་རེད། སེམས་བཟང་པ་དང་ཆོས་བཟང་པ་བྱས་པ་རེད། ཆོས་ཡག་པོ་ཅིག་དང་སེམས་བཟང་པོ་གཉིས་གཅིག་པ་རེད། དོན་དག་སླེབས་ས་གཅིག་པ་རེད། ཟེར་ག་ཅིག་པ་རེད། སེམས་བཟང་པོ་བྱས་ན་གཅིག་པ་རེད། ད་ཆོས་མ་ཤེས་མཁན་གལ་མོ། ཆོས་མ་ཤེས་ན་སེམས་བཟང་པོ་ཟེར་ག་ལ་ཟེར་གྱི་ཡོད་མེད་ཧ་གོ་གི། སེམས་བཟང་པོ་ག་འདྲས་སེ་བྱེད་དགོས་ཀྱི་ཡོད་མེད་ཧ་གོ་གི། སོ་སོའི་སེམས་པ་ལ་ད་ང་རང་དྲག་ཤོས་ཡིན་མི་ཚང་མས་བསམ་གྱི་ཡོད། དེ་ང་སྡུག་ཅག་ང་སྡུག་ཤོས་ཤིག་རེད་བསམ་མཁན་སུ་ཡོད་མོ། ད་དངུལ་མིན་ནོ། ད་ང་དངུལ་མིན་ནོ། ང་སྡུག་ཤོས་ཤིག་རེད་བསམ་གྱི་མེད། ང་སེམས་པ་སྡུག་ཤོས་བྱེད་གི། ང་གཤིས་ཀ་སྡུག་ཤོས་བྱེད་གི། ང་མི་སྡུག་ཤོས་བྱེད་གི་བསམ་མཁན་སུ་ཡོད་མོ། ང་དགའ་དགོས་བྱས་ཡིན་རྐྱང་བསམ་གང་དགོས། ད་ལྟ་དེ་བསམ་གྱི་ཡོད། དེ་སོང་ཙང་ད་ལྟ་དེ་བློ་སྦྱོང་དུས་ཙང་ནས་དེ་ནས་ད་ལྟ་དེ་བདག་གི་རྗེ་བོར་གྱུར་པ། སྐྱབས་སུ་གྱུར་པ། མགོན་དང་གྱུར་པ། དཔུང་གཉེན་དུ་གྱུར་པ། རྫོགས་པའི་སངས་རྒྱས་མཉམ་མེད་ཐུབ་པའི་དབང་པོ་ཁོང་གིས་ཀྱང་ཁོང་རང་གི་སྐུ་ལུས་ལ་མི་གཟིགས་པ། དེ་ནས་སེམས་ཅན་གྱི་འགྲོ་དོན་མཛད། སེམས་ཅན་གྱི་བྱ་བ་ཁོ་ན་ཕན་པ་དང་བདེ་བ་རྐྱང་རྐྱང་གི་ཆེད་དུ་དེ་ནས་སྐུ་ལས་སྐྱོན་གྱི་ཡོད་ན། སྐུ་ལས་སྐྱོན་གྱི་ཡོད་ན། བདག་གིས་སངས་རྒྱས་ཀྱི་རྗེས་འཇུག་ཐེབས་ཆག་ཅིག་གིས་སེམས་ཅན་སངས་རྒྱས་ཀྱི་འོ་བརྒྱལ་གནང་ས་དེ་དག་ལ་ཡང་རོགས་པ་ཞུ་དང་ཞུ། རྒྱབ་སྐྱོར་ཞུ་དང་ཞུ་བསམ། འདི་ང་རང་ཚོ་ལུང་དེ། དེ་གཅིག་ལ་ཆ་ཞོག་དང་། སོ་སོའི་ནམ་རྒྱུན་དགའ་ས་གཅིག་ལ་ཡང་ཆ་ཞོག་དང་གཅིག་ད་དཔེར་ན་ང་རང་ཚོ་ད་དཔེར་ན་ངའི་སོགས་གཅིག་ལ་ཆ་བཞག་ན། ང་རའི་རྩ་བའི་བླ་མ་ཁོང་རྣམ་པ་གི་དགོངས་པ་བཞེས་ས། ཐུགས་ཁྲལ་གནང་ས། རྩ་བའི་བླ་མ་ཁོང་རྣམ་པ་གི་དེ་ནས་དུས་རྒྱུན་ལྡན་སྐུ་ལས་སྐྱོན་ས་གི་དོན་དག་དེ་ལ། ངས་མཐའ་གཅིག་ཏུ་ལ་ལུས་ངག་ཡིད་གསུམ་གྱི་རྒྱབ་སྐྱོར་མ་བྱས་ན་འགྲིག་སོང་འགྲིག་མ་སོང་བ། ཡོང་གི་མ་པ་དཔེ་ཆ་བཞག་ང་རང་ཚོ་བྱེད་དགོས་འདུག་ག་ད་དེ་ནས་ཡར་ཆེ་རུ་གཏོང་དུས་ཙང་ནས་ང་རང་ཚོ་གི་སྐྱབས་སུ་འགྲོ་ས་དེ་རྫོགས་པའི་སངས་རྒྱས་རེད་པ། རྫོགས་པའི་སངས་རྒྱས་ཀྱི་ཐུགས་ཁྲལ་གནང་ས་དེ་ཁམས་གསུམ་རིགས་དྲུག་གི་སེམས་ཅན་ཐམས་ཅད་པས་མ་རྫོགས་པའི་སངས་རྒྱས་བར་པའི་སུ་གོ་བ་རྒྱག་མ་ཐུབ་བཞུགས་མོ། རྫོགས་པའི་སངས་རྒྱས་སྐུ་བཞེངས་མ་ཐུབ་ལ་གོ་རྒྱག་ཐུགས་ཁྲལ་གནང་བཞུགས་མོ། རྫོགས་པའི་སངས་རྒྱས་ཐུགས་ཁྲལ་གང་དུ་བབས་པ་ཟེར་ན། རྫོགས་པའི་སངས་རྒྱས་ཁམས་གསུམ་རིགས་དྲུག་གི་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ག་དུས་ཐར་ཡོང་དགོངས་དེ་ལ་ཐུགས་ཁྲལ་གནང་ནས་བཞུགས་ཡོད་པ། དེའི་ཆེད་དུ་ལ་དེ་སངས་རྒྱས་ལ་ཡང་དྲིན་ལན་འཇལ་ཡག་ཆེད་དུ་སེམས་ཅན་གཅིག་གི་སྡུག་བསྔལ་སེལ་ཐུབ་ན་ཡང་སེལ་རོགས་བྱེད། སེམས་ཅན་གཉིས་ཀྱི་སྡུག་བསྔལ་སེལ་ཐུབ་ན་ཡང་སེལ་རོགས་བྱེད། སེམས་ཅན་10་ཐམ་པའི་སྡུག་བསྔལ་སེལ་ཐུབ་ན་ཡང་སེལ་རོགས་བྱེད། སངས་རྒྱས་ལ་རྒྱབ་སྐྱོར་ཞུ་དགོས་ཡ་དེ་བསམ་བློ་ངོ་མ་བཏང་ན་དོན་དག་དེ་རེད་འདུག་བ། བྱས་ཙང་ནས་ད་འོ་དེ་བྱེད་དུས་ད་ནས་ད་དེ་ལ་ང་རང་ཚོ་དེ་ནས་དགོངས་སང་དུ་མ་སོང་ནས་ཤེས། བྱས་ཙང་ཆོས་ཤེས་སོང་ན་དགེ་མཚན། ཆོས་ལན་གཅིག་ཉན་ནས་མདོ་ཚོ་བྱས་སོང་ན་མི་མང་པོ་ཅིག་སེམས་པ་ལ་ཉན་ཡོང་། ད་མང་པོ་ཉན་ཚར་བས། མང་པོ་ཞུས་ཚར་བས། ཆོས་མང་པོ་ཞུས་ཚར་བྱས་ནས་བྱུང་ན་ང་རས་ཤེས་ཀྱི་ཡོད་བསམ་གྱི་མེད། ཤེས་ད་ཤེས་ཀྱི་ཡོད་པ་མེད། དེ་ཡིན་ནའི་གཙོ་བོ་མདོ་ཚོ་ཡང་སེ་རྐྱང་སེ་ཉན་སོང་ན་དགེ་མཚན་ཆེན་པོ་ཡོད། ཡང་པོ་རྐྱང་པོ་ཉན་སོང་ན་དགེ་མཚན་ཆེན་པོ། ཤོད་མཁན་ལ་དགེ་མཚན་ཡོད་པ་དང་ཉན་མཁན་ལ་དགེ་མཚན་ཡོད་པ་ཡིན་པ་རེད། དེ་ནི་གང་ལྟར་ནས་ཁ་ཅིག་གིས་ཆོས་ལམ་དུ་མི་འགྲོ། ཆོས་ལ་བར་ཆད་ཅིག་ཤོར་འདུག་ཟེར་ནས། དེ་ནི་ཆོས་ཤིག་བཤད་འོང་དུས་ཀྱིའི་མདུན་དུ་རྩྭ་བཞག་པ་ནང་བཞིན་བྱས། ཀྱི་ལ་རྩྭ་བསྟན་ནས་ཟ་བ་ལྟོས་ཅིག་རྒྱུན་ནས་ཟ་རྒྱུ་བཞག་མི་འདོད་པས། ཁོ་དང་ཁོ་གཉིས་འབྲེལ་བ་ཁྱོན་མོ་གོས་ཟ་ཡག་འདུག་པ། དགེ་འདུན་ཆོས་འཕེལ་ལགས། སྤྱང་ཀི་ཤ་ཟའི་རི་བོང་རྩྭ་ཟའི་གཉིས་ཟས་ཀྱི་དོན་དུ་གྲོས་ཁ་བསྡུར་བ་ལས། རེ་ཞིག་རང་རང་སོ་སོའི་གང་ལ་གནས་བསྐྱངས་ན་ལེགས་ཟེར་བཤད་ཡོད། སྤྱང་ཀི་ཤ་ཟ་གི་ཡོད་རེད། རི་བོང་རྩྭ་ཟ་གི་ཡོད་རེད། ད་ང་གཉིས་གང་ཟས་ཐོག་གྲོས་བསྡུར་བྱེད་ཡ་མོ་རྩྭ། ཨ་ནི་ལྟོ་གང་ཟས་ཐོག་གང་གྲོས་བསྡུར་གང་བྱེད་ཡོད། སྤྱང་ཀི་ཤ་རྩྭ་ཟ་གི་མོ་རེད། རི་བོང་གི་རྩྭ་ཤ་ཟ་གི་མོ་དེ་ད། ད་ལྟ་དེ། བྱས་ཙང་ཆོས་བཤད་དུས་ད་ནས་ཆོས་གྲོགས་རྣམས་སྐྱེས་བུ་དམ་པ་རྣམས་དང་མཉམ་དུ་འགྲོགས་ནས་ཆོས་དེ་དྲི་མ་ཏོག་ཙམ་ཁ་ཡག་བསམ་བློ་གཏོང་རེ་བ་བྱེད། དེ་འདྲ་བྱས་སོང་ན་ཡག་པོ་ཡོང་རེད། དེ་ཡིན་དུས་ཙང་ནས་ད་དུང་དེ་འདྲ་ཟེར་ད་དུང་མང་པོ་བཤད་དགོས་པ་བྱས། ད་ཏོག་ཙམ་ཚིག་ཏོག་ཙམ་རྩ་ཆེན་པོ་དཔེ་ཆེན་པོ་རེད། རེ་ཞིག་བདག་གི་རྗེར་གྱུར་ཉིད་ཀྱང་ནི། གང་ཕྱིར་རང་གི་སྐུ་ལ་མི་གཟིགས། དེ་ལ་རྨོངས་པ་བདག་གིས་ཇི་ལྟར་ན། ང་རྒྱལ་བྱ་ཞིང་བྲན་གྱི། ཇི་ལྟར་ན་ང་རྒྱལ་བྱ་ཞིང་ཟེར་ན་ང་རྒྱལ་བྱས་ནས་ཆོ་ག་ཡོད་རེད། བདག་གིས་ང་རྒྱལ་བྱེད་མི་རིགས་ཟེར་གྱི་ཡོད་རེད་ད། ཇི་ལྟར་ན་ང་རྒྱལ་བྱ་ཞིང་། བྲན་གྱི་དངོས་མི་བྱ། བྲན་གྱི་དངོས་ཅིའི་ཕྱིར་ན་མི་བྱ། བྱ་བར་རིགས་སོ། བྲན་གྱི་དངོས་བྱ་གྱི་ཡིན་གསུངས། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་། གང་ལ་གནོད་ན་མི་དགྱེས་འབྱུང་འགྱུར་བ། དེ་དག་ལྟ་བས་ཐུབ་པ་ཀུན་དགྱེས་ཤིང་། དེ་ལ་གནོད་བྱས་ཐུབ་ལ་གནོད་པ་བྱས། ཁམས་གསུམ་རིགས་ རིགས་དྲུག་གི་སེམས་ཅན་གང་དག་ལ་བདེ་བ་བྱུང་སོང་ན། གང་དག་བདེ་བས་ཐུབ་པ་རྫོགས་པའི་སངས་རྒྱས་དང་ཐུགས་དགྱེས་པར་གྱུར་ཞིང་། སངས་རྒྱས་ཀྱི་ཕྱག་ལས་ངོ་མ་ད་དེ་མ་གཏོགས་མོ། སངས་རྒྱས་ཕྱག་ལས་ངོ་མ་གོ། དེ་ནས་སེམས་ཅན་ཐམས་ཅད་བདེ་བ་ཐོབ་རོགས་བྱས་ན་དེ་གི་ད་ཐུགས་དགྱེས་འགྲོ་གི་ཡོད་རེད། སངས་རྒྱས་རེ་བ་ཐུགས་བཞེད་ས་མ་ཞུ་ན་ཁོང་གི་ཐུགས་དགྱེས་པའི་རེ་བ་ཆེ་ཤོས་དེ་རེད། གང་དག་སེམས་ཅན་གང་དག་བདེ་བས་ཐུབ་པ་རྣམས་ཐུབ་པ་སངས་རྒྱས་དང་ཐུགས་དགྱེས་པར་འགྱུར་ཞིང་། སེམས་ཅན་གང་དག་ལ་གནོད་ན་སངས་རྒྱས་ཐམས་ཅད་ཐུགས་མི་དགྱེས་པར་འགྱུར་བ། དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། དེ་ལ་གནོད་བྱེད་ཐུབ་ལ་གནོད་པ་བྱེད། བྱས་ཙང་ད་རང་ཉིད་ཆོས་བྱེད་མཁན་ཅིག་གི་ངོས་ནས་བཤད་ན་སེམས་ཅན་དེ་དག་དགའ་བར་བྱས་པས་རང་གི་སྐྱབས་སུ་འགྲོ་ས་ཐུབ་པ་རྫོགས་པའི་སངས་རྒྱས་ཀུན་ཐུགས་དགྱེས་པར་འགྱུར་ཞིང་ཐུགས་དགྱེས་ཤིང་། སེམས་ཅན་དེ་དག་ལ་གནོད་པ་བྱས་ནས་བྱས་ན། ཐུབ་པ་རྫོགས་པའི་སངས་རྒྱས་རྣམས་ལ་གནོད་པ་བྱས་པ་ཡིན། མདོར་ན་སེམས་ཅན་ལ་ཕན་བཏགས་ནས་སེམས་ཅན་དགའ་པོ་ཡོང་བ་བྱས་ན་སངས་རྒྱས་ཐུགས་དགྱེས་ཀྱི་རེད། སེམས་ཅན་ལ་གནོད་བསྐྱལ་ནས་སེམས་ཅན་ལ་ཡང་སྡུག་བསྔལ་བཟོས་སོང་ན་སངས་རྒྱས་ལ་གནོད་པ་བྱས་པ་གཅིག་པ་རེད། འོ་དེ་དེ་ལ་གནོད་བྱེད་ཐུབ་ལ་གནོད་པ་བྱས། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱི་ཡིད་བདེར་མི་འགྱུར་བ། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ་གསུངས། ཇི་ལྟར། དཔེར་ན་མི་གཅིག་ལ་ཡང་ལུས་པོ་ཕྱི་ནང་མི་ལ་མེ་འབར་གྱི་ཡོད། ལུས་ལ་མེ་འབར་ནས་ཕེབས་ད་ཚིག་གི་ཨར་སྐྱོན་ནས་ཐིག་མོ། ད་ཁོ་ལ་ཤ་དང་མར་དང་ཐུད་དང་བྱི་རིལ་དང་དེ་ནས་ཧོ་བོ་དང་དོང་གི་ཤ་མི་ཟ་ལ་ད་ཡིན་ན་ཆོས་དང་གནང་དང་ཟེར་ཁོ་ལ་ག་ཚོད་མི་འགྱུར་བ་ཡོང་ཡས་ཁྱོན་ཡོད་པ་རེད། གང་ཡིན་ཟེར་ཁོའི་ལུས་པོ་ལ་མེ་འབར་བ་ཚིག་གི་ཨར་ཙང་དེ་ལྟོ་དང་གི་སྐྱིད་པོའི་སྐད་ཆ་ཙམ་ལས་ཙང་། དེ་འདྲས་སོང་ཙང་ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱི་ཡིད་བདེར་མི་འགྱུར་བ། དེ་ནས་ཆང་གཏན་ནས་བཏུང་ཐུབ་ཀྱི་མེད་པས་ལ། ཟ་རྒྱུ་གཏན་ནས་ལོངས་སྤྱོད་བྱེད་ཐུབ་ཀྱི་མེད་པས་འདོད་པ་ཀུན་གྱི་ཡིད་བདེ་བར་མི་འགྱུར་བ། དཔེ་དེ་བཞིན་དུ་སེམས་ཅན་ལ་གནོད་པ་བྱས་ན། སེམས་ཅན་མང་པོ་ལ་གནོད་པ་བྱས་ན་ཐུགས་རྗེ་ཆེན་པོ་རྫོགས་པའི་སངས་རྒྱས་ལ་དགྱེས་པའི་ཐབས་རྩ་ནས་ཡོད། སངས་རྒྱས་དགྱེས་པའི་ཐབས་མེད་དོ། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་ལ་དགྱེས་པའི་ཐབས། ནམ་རྒྱུན་གཏན་ནས་དེ་ནས་སེམས་ཅན་ལ་ལྟ་སྟངས་འཛིན་དུས་ཙམ་ནས་འདི་ཚོ་ཚང་མ་ལོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་ཁྲལ་གནང་ས་པ་རེད་བསམ་དགོས་ཀྱི་ཡོད་རེད། ད་བསམ་བློའི་ནང་ནས། སེམས་ཅན་འདི་དག་ཐམས་ཅད་སེམས་ཅན་གོ་ས་མཐོན་པོ་ཅིག་ཡིན་ན་འདྲ། གོ་ས་དམའ་པོ་ཅིག་ཡིན་ན་འདྲ། སེམས་ཅན་གཅིག་གི་ད་ལྟ་དེ་འབུ་སྲིན་འདྲ་པོ་ཅིག་ཡིན་ན་འདྲ། དམྱལ་བ་ལ་གནས་པ་ཡིན་ན་འདྲ། ཡི་དྭགས་ལ་གནས་པ་ཡིན་ན་འདྲ། མི་ཡིན་ན་འདྲ། དུད་འགྲོ་ཡིན་ན་འདྲ། སུ་ཡིན་ཀྱང་སེམས་ཅན་འདི་དག་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་ཐུགས་ཁྲལ་གནང་ས། རྫོགས་པའི་སངས་རྒྱས་ཀྱི་དགོངས་པ་བཞེས་ས། རྫོགས་པའི་སངས་རྒྱས་ཀྱི་ནམ་རྒྱུན་གཏན་ནས་ཁོང་རང་གི་ཐུགས་བཞེས་ས་མ་བཞུགས། ཁོང་གི་ཐུགས་ཀྱི་ནང་གི་སྐུ་ལས་ཁག་ཤོས་ཅིག་དང་། དེ་ནས་ཐུགས་ཀྱི་ནང་གི་འོ་བརྒྱལ་ཆེ་ཤོས་སེམས་ཅན་དེ་ཚོའི་དོན་དག་དེ་རེད་ཨ་བསམ་སོང་། བསམ་བློའི་ནང་ལ་བཞག་ན་དེ་ནས་སེམས་ཅན་ལ་ལྟ་སྟངས་དེ་འགྱུར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་རེད། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་ལ་དགྱེས་པའི་ཐབས་མེད་དོ། ལུས་ལ་ཀུན་ནས་མེ་འབར་བའི་གང་ཟག་ཅིག་ལ་ཡང་འདོད་ཡོན་གང་སྤྲད་ཀྱང་དགའ་ཚོར་སྐྱེ་ཐབས་མེད་པ་དེ་བཞིན་དུ། དེ་ནས་སེམས་ཅན་ལ་གནོད་པ་རྒྱ་ཆེན་པོ་བྱས་ན། གནོད་པ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཐུགས་དགྱེས་པའི་དེ་ནས་ཐབས་རྩ་ནས་ཡོད་མ་རེད་ཟེར། འཇིག་རྟེན་གཏམ་དཔེ་ལ་སྐྱེ་བཅས་མེ་ལེན་ཞུགས་ཞུགས་ཟེར། རེད་ད། གནོད་ཆེན་པོ་ཞིག་བསྐྱལ་ནས་ས་ལ་ཁ་ནས་ཁ་ཚེག་ཚེག་བྱས། དེ་ནས་དོན་དག་དེ་ལ་ཡང་སྐྱེ་བཅས་མེ་ལེན་ཞུགས་ཞུགས་ཟེར། འོ་དེ་ཟེར། དེ་ཡིན་དུས་ཐུགས་རྗེ་ཆེ་ལ་དགྱེས་པའི་ཐབས་མེད་དོ། སེམས་ཅན་ལ་གནོད་པ་ཆེ་ཐག་ཆོད་བསྐྱལ། མང་ཐག་ཆོད་བསྐྱལ། ཡུན་རིང་ཐག་ཆོད་བསྐྱལ། སངས་རྒྱས་ལ་སྐྱབས་ཞུས་རེ་བ་ཞུས། ད་མགོན་དང་སྐྱབས་དང་དཔུང་གཉེན་མཛད་རོགས་གནང་། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བསྒྲལ་རོགས་གནང་། ངན་སོང་ལས་ཐར་བ་ཅིག་གནང་རོགས་གནང་། བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཅེས་མོ་ཟེར་རེ་བ་བཏོན་མ་བཏོན་མོ་རེད། སངས་རྒྱས་ལ་རེ་བ་བཏོན་ཡས་དོན་དག་ངོ་མ་དེ་སེམས་ཅན་ལ་བྱམས་སྐྱོང་བྱས་ན་དེ་ནས་སངས་རྒྱས་ལ་རེ་བ་བཏོན་ཡས་ཡོད་རེད་མོ། དེ་མིན་ན་སངས་རྒྱས་ལ་རེ་བ་བཏོན་ཡས་ཡོད་མ་རེད་གསུངས་པ་རེད། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་ཐུགས་རྗེ་ཆེ་ལ་དགྱེས་པའི་ཐབས་མེད་དོ། སངས་རྒྱས་ཐུགས་དགྱེས་པའི་ཐབས་གཞན་དག་ཡོད་མ་རེད་གསུངས། དེ་བས་བདག་གིས་འགྲོ་ལ་གནོད་བྱས་པས། ཐུགས་རྗེ་ཆེན་པོས་མི་དགྱེས་གྱུར་པ་དང་། འདི་གིས་དེ་རིང་སོ་སོར་བཤགས་ཀྱིས། མི་དགྱེས་གང་ལགས་དེ་ཀུན་བཟོད་པར་གསོལ། གསུངས། རྒྱལ་སྲས་ཞི་བ་ལྷས་བསྟན་བཅོས་རྩོམ་སྟངས་ལ་སོགས། ལག་ལེན་གྱི་ཐོག་ནས་ཁོང་རང་གིས་བྱས་པ་དེ་སྐད་དེ། དེ་ནས་ད་ཁོང་རང་གིས་བྱས་པ་གསུངས། ཁོང་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་དེ་ནས་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཞིག་རེད། ཁོང་རང་སྡིག་པ་གང་ཡོང་བ་དེ། ཡིན་ནའི་ང་རང་ཚོ་ལས་དང་པོ་པ་རྣམས་ཀྱིས་དེ་ནས་དཔེར་ན་དང་པོ་དེ་རྒྱུ་མཚན་དེ་གྱིས་ཤེས་པར་བྱས། ག་འདྲས་ཅིག་ལ་ཡང་དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་གྱི་འདུག་ག་འདྲས་ཅིག་ལ་ཡང་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་གྱི་འདུག་ག་འདྲས་ཅིག་ལ་ཡང་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་གྱི་འདུག་བཟོད་པ་བསྒོམས་ནས་སེམས་ཅན་ལ་ལྟ་སྟངས་ག་འདྲས་ཅིག་འཛིན་དགོས་ཀྱི་འདུག་ལྟ་སྟངས་འཛིན་ནས་སེམས་ཅན་ལ་ཡང་ད་གུས་ཞབས་དང་བརྩི་བཀུར་མཆོད་ཡུལ་དུ་ངོས་འཛིན་དགོས་རེད་ཟེར། དེ་དག་འཛིན་ཡོང་དུས་ད་ནས་ད་ དེ་ནས་སེམས་ཅན་ལ་གུས་བཀུར་བརྩི་བཀུར་མ་བྱས་ན་སངས་རྒྱས་ཐུགས་དགྱེས་པའི་ཐབས་མི་འདུག་སེམས་ཅན་དེ་དག་སངས་རྒྱས་ཀྱིས་ཐུགས་ཁྲལ་གནང་ས་པོ་རེད་བསམ། རྒྱུ་མཚན་དེ་ཡང་ཆ་ཚང་ཤེས་ཚར་དུས་ཙང་ནས་ད་བདག་གིས་དེ་སྔ་ཕན་ཆད་ལ་ཡང་སངས་རྒྱས་ཐུགས་མི་དགྱེས་པའི་རྒྱུར་གྱུར་པའི་སེམས་ཅན་ལ་གནོད་པ་མང་པོ་བྱས་པ་དེ་ཀྱང་མཐོལ་ལོ་བཤགས་སོ་ཟེར་ལག་ལེན་གྱི་ཐོག་ནས་སྡིག་བཤགས་བྱས། དེ་བས་བདག་གིས་འགྲོ་ལ་གནོད་བྱས་པ། འགྲོ་བ་སེམས་ཅན་མང་པོ་ལ་གནོད་པ་བྱས་པས། ཁ་ཤས་ལ་སྐད་ཆ་གང་བྱུང་མང་བྱུང་བཤད་གནོད་ཀྱང་། ཁ་ཤས་ལ་གི་འདོད་ལམ་ལ་ཡང་ཇུས་སྟོན་ཉེས་བྱས་གནོད་ཀྱང་། རེད་ད་ཅིག་ཁྱིམ་ཚང་དང་ཁྱིམ་ཚང་བར། ད་ལྟ་དེ་ལུང་པ་དང་ལུང་པའི་བར། དེ་ནས་ད་ལྟ་དེ་ལོ་ཆེ་བ་དང་ཆུང་བ་རྣམས་ཀྱི་བར་ལ་སོགས་པ་ཧ་ཚོ་དཀྲོག་གཏམ་བཟོས་ནས་སྐད་ཆ་གང་བྱུང་མང་བྱུང་བཤད་ད་མི་གནོད་ཀྱང་། ཡང་ན་ཁ་ཤས་ཀྱི་སྲོག་བཅད། དེ་ནས་ཁ་ཤས་ཀྱི་ཤ་ཟས། ཁ་ཤས་ཀྱི་སྲོག་བཅད། དེ་ནས་ཁ་ཤས་ཀྱི་རྒྱུ་ནོར་འཕྲོག་ཁ་ཤས་ཀྱི་འདོད་ལམ་མེད་པ་བཟོས། དེ་ནས་འོ་ད་དེ་འདྲས་ཀྱི་གནོད་པ་མང་པོ་ཅིག་ད་དེ་ག་བྱེད་མྱོང་ཡོད་པ་ཤ་སྟག་ཡིན་དུས། དེ་བས་བདག་གིས་འགྲོ་ལ་གནོད་བྱས་པས། ཐུགས་རྗེ་ཆེན་པོ་རྫོགས་པའི་སངས་རྒྱས་ཀུན་ཐུགས་མི་དགྱེས་པར་གྱུར་པའི་སྡིག་པ་གང་བསགས་པ་དེ་དག་མི་དགྱེས་པར་གྱུར་པ་གང་། དེ་ལྟ་བུའི་སྡིག་པ་དེ་དེ་རིང་ཉིད་ནས་སོ་སོར་བཤགས་པར་བགྱི་ཟེར། སོ་སོར་ཟེར་ན་སྡིག་པ་དེ། སྡིག་པ་བཤགས་དུས་སྡིག་པ་ཐམས་ཅད་སོ་སོར་བཤགས་ཟེར། སྡིག་པ་བཤགས་དུས་ཙམ་ནས་སོ་སོར་ཟེར་མཁན་དེ་ལ་གོ་བ་ལེན་དགོས། ང་རང་ཚོ་ནམ་རྒྱུན་སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་བྱེད་ར་ཟེར་ཡིན་པ། སྡིག་པ་ཐམས་ཅད་སོ་སོར་ཟེར་མཁན་དེ་ལ་གོ་བ་ལེན་དུས་ཙམ་ནས་སྡིག་པ་ཉུང་ངུ་དོན་སྤྱིའི་བཟོ་འདྲ་ཅིག་འུབ་དེ་གར་བཤགས་ཟེར་མཁན་བཟོ་ཅིག་ཡོང་གི་མེད་པ་རེད། སྡིག་པ་རེ་རེ་བཞིན་དུ་ལ་སེམས་ནང་ནས་ངོས་འཛིན་བྱས་འགྱོད་སེམས་སྐྱེ་ཡོང་དགོས། ཨ་ཡིན་ད་དེ་འདྲས་ཅིག་ཡང་བྱས་པ་ཡིན། ཕི་འདྲས་ཅིག་ཡང་བྱས་པ་ཡིན། དེ་ནས་ད་ལྟ་སྲོག་གཅོད་ཅིག་ཡང་བྱས་པ་ཡིན། མ་བྱིན་པ་ཡང་བླངས་པ་ཡིན། ལ་སོགས་པའི་གི་ད་སྐྱག་རྫུན་ཡང་བཤད་པ་ཡིན་སོགས། ད་སྡིག་པ་དེ་དག་སོ་སོར་སེམས་ནང་ལ་ཡིད་ལ་དྲན་ནས་འགྱོད་སེམས་སྐྱེས་ནས་བཤགས་དགོས། བྱས་ཙང་སྡིག་པ་སོ་སོར་བཤགས་ཟེར་དོན་དག་དེ་འདྲས་ཟེར་གོ། སྡིག་པ་དེ་རིང་སྡིག་དེ་དེ་རིང་སོ་སོར་བཤགས་པར་བགྱི། མི་དགྱེས་གང་ལ་དེ་ཐུབ་བཟོད་པར་གསོལ། སངས་རྒྱས་བཅོམ་ལྡན་འདས། བདག་གི་སྐྱབས་སུ་འགྲོ་ས། ཁྱེད་ཐུགས་མི་དགྱེས་པར་གྱུར་པའི་སྡིག་པ་གང་ལགས་པ་དེ་དག་ཐམས་ཅད་ཐུབ་པ་སངས་རྒྱས་ཁྱེད་ཀྱི་སྐུ་མདུན་དུ་བཟོད་པར་གསོལ་ལོ། དེ་བཞིན་གཤེགས་རྣམས་དགྱེས་པར་བགྱིས་ལས། དེང་ནས་ངེས་གྱུར་འཇིག་རྟེན་བྲན་དུ་མཆི། འགྲོ་མང་དོགས་པས་བདག་གིས་ཅི་ཚོགས་གང་། འགུམ་ཀྱང་མེད་དོ་འཇིག་རྟེན་མགོན་དགྱེས་མཛོད། གསུངས། ད་དེ་བཞིན་གཤེགས་པ་རྣམས་ཐུགས་དགྱེས་པར་བྱ་བའི་སླད་དུ། དེ་བཞིན་གཤེགས་པ་ཐུགས་དགྱེས་པ། ད་དེ་བཞིན་གཤེགས་པ་དེ་མུ་སྟེགས་པའི་ལྷ་ནང་བཞིན་ཐུགས་དགྱེས་ན་དངོས་གྲུབ་སྩལ། ཐུགས་མ་དགྱེས་ན་དེ་ནས་ད་ལྟ་དེ་དམྱལ་བ་ལ་གཡུག་བྱེད་མཁན་ཁོ་འདྲས་མུ་སྟེགས་པའི་ལྷ་ནང་བཞིན་མ་རེད་དེ། དེ་བཞིན་གཤེགས་པ་ཐུགས་དགྱེས་པ་ཟེར་ཡ་དེ་དོན་དག་ངོ་མ་དེ་སངས་རྒྱས་ཀྱི་བཀའ་བཞིན་དུ་བསྒྲུབས་ནས་དེ་ནས་ཆོས་ཡང་དག་པ་ཉམས་སུ་ལེན་རྒྱུ་དེ་དེ་བཞིན་གཤེགས་པ་ཐུགས་དགྱེས་པའི་དོན་དག་རེད། དེ་འདྲ་ཡིན་དུས་དེ་བཞིན་གཤེགས་པ་རྣམས་ཐུགས་དགྱེས་པར་བྱ་བའི་བགྱིས་པར་སླད་དུ། དུས་དེ་རིང་ནས་བཟུང་སྟེ་དེང་ནས་བཟུང་དེང་ནས་ངེས་བཏུལ། ངེས་བཏུལ་ཟེར་ན། ངེས་པར་དུ་བཏུལ་དགོས་པའི་རང་གི་སེམས་ནང་ལ་སེམས་ཅན་ལ་གནོད་པ་བྱས་པའི་བློ་དེ། བསམ་བློ་འདི་འདྲའི་ཐོག་ཏུ་ཏོག་ཙམ་མ་བཏང་བ་ཡིན་པ་ཡིན། དཔེར་ན་ཉན་ཐོས་ཀྱི་འདུལ་བ་སོ་ཐར་གྱི་སྡོམ་པ་ལེན་དུས་ཙམ་ནས། གཞན་ལ་གནོད་པ་གཞི་དང་བཅས་པ། གཞན་ལ་གནོད་པ་གཞི་དང་བཅས་པ་སྤོང་དགོས། གཞན་གནོད་གཞི་བཅས་དུ་སྤོང་བ་དེ་ལ་སོ་སོ་ཐར་པའི་སྡོམ་པ་ཟེར་བཤད་ཡོད། དེ་གཞན་ལ་གནོད་པ་སྤོང་ཟེར་དུས་སྤོང་ལུགས་སྤོང་སྟངས་དེ་འདི་འདྲས་ཟེར་བསམ་བློ་མཉམ་མ་བཏང་ན། དེ་ད་ལྟ་ནུ་ས་ལ་གཞན་ལ་གནོད་པ་སྤོང་ཟེར་ཡ་དེ་གཅིག་པོ་གིས་དེ་ཞིབ་ཚགས་པོ་ཅིག་རྩ་ནས་ཡོང་གི་ཡོད་ས་མ་རེད། དེ་འདྲས་སོང་ཙང་ད་དེ་བཞིན་གཤེགས་རྣམས་དགྱེས་པར་བགྱི་སླད་དུ་དེང་ནས་ངེས་བཏུལ་ཟེར་ན། དེང་ནས་ཟེར་ན་དེ་རིང་ནས་ད་ལྟ་ནས་ཟེར་བ། ད་རྒྱུ་མཚན་དེ་གས་ཤེས་ཚར་ཙང་ད་ལྟ་ནས་དེ་ནས་ངེས་པར་དུ་བཏུལ་དགོས་པ། ངེས་པར་དུ་མེད་པར་བཟོ་དགོས་པ་དེ་རང་གི་སེམས་ནང་ལ་སེམས་ཅན་ལ་གནོད་པར་བྱེད་འདོད་པའི་ཀུན་སློང་གི་བསམ་པ་ངན་པ། ཁོང་ཁྲོ། ཕྲག་དོག་ཞེ་སྡང་། ང་རྒྱལ། འོ་དེ་ཚོ་དེ་དེ་ནས་སེམས་ཅན་ལ་གནོད་པའི་རྒྱུར་གྱུར་པ་དེ་གས་དེ་ངེས་པར་བཏུལ་ནས། དེ་ནས་དེ་རིང་ནས་བཟུང་སྟེ་འཇིག་རྟེན་བྲན་དུ་མཆི། འཇིག་རྟེན་གྱི་བྲན་གཡོག་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་བྲན་གཡོག་བྱེད་ཀྱི་ཡིན། མཆི་ཟེར་ན་བྲན་དུ་གནས་པར་བགྱི་ཟེར། ད་བྲན་དུ་གནས་པར་བགྱི། བྲན་གཡོག་འཇིག་རྟེན་གྱི་སེམས་ཅན་ཐམས་ཅད་ཀྱི་དེ་ནས་གཡོག་རྒྱུག་མཁན་ཅིག་ཞབས་ཕྱི་ཞུ་མཁན་ཅིག་བདག་གིས་བྱེད་ཀྱི་ཡིན་ཟེར། དེང་ནས་ངེས་བཏུལ་འཇིག་རྟེན་བྲན་དུ་མཆི་ཟེར། འགྲོ་མང་དོགས་པས་བདག་གིས་ཅི་ཚོགས་གང་། འགྲོ་བ་སེམས་ཅན་མང་པོས་དོགས་པས་ཟེར་ན་རྐང་པའི་ རྐང་པའི་རྡོག་པས་རྡོག་རྫིས་བཏང་ཟེར། རྐང་པའི་གྲོ་མའམ་རྡོག་པས་བདག་གི་སྤྱིར་འཚོག་གམ་ཟེར། སྤྱི་བོར། བདག་གི་སྤྱི་བོར་འཚོག་གམ་ཟེར། འཚོག་ཟེར་ན་རྡུང་བ་ཟེར་བ་རེད། འགྲོ་བ་སེམས་ཅན་མང་པོ་ཅིག་གིས་ང་རང་གི་མགོ་སྒང་ལ་ཡང་རྡོག་པས་བརྫིས་ཏེ་བརྡུངས་ནས། དེ་ནས་རྡོག་རྫིས་བཏང་ནས། དེ་ནས་དེ་འདྲ་བྱས་ན་ཡང་སྤྱིར་འཚོག་གམ། ཡང་ན་འགུམས་ཀྱང་ཟེར་ན། འགུམས་ཟེར་ན་དེ་ནས་སེམས་ཅན་མང་པོས་རང་ཉིད་ཀྱི་སྲོག་བཅད་པར་བྱས་ན་ཡང་ཟེར། སེམས་ཅན་མང་པོས་རང་གི་སྲོག་བཅད་པར་བྱས་ན་ཡང་། འགུམས་ཀྱང་མི་བཟློག་ཟེར་ན་དེ་ལ་ལན་སློག་གི་མེད་ཟེར། འགུམས་ཀྱང་ད་ངའི་སྲོག་བཅད་ན་ཡང་སེམས་ཅན་དེ་ལ་ཡང་དེ་ནས་ཁོང་ཁྲོ་རྩ་ནས་མི་བྱེད། གནོད་སེམས་རྩ་ནས་མི་བྱེད། ལན་རྩ་ནས་མི་སློག་དེ་ཡིན་དུས་འགུམས་ཀྱང་མི་བཟློག་ཟེར་ན་ད་ཕར་ལན་དུ་གནོད་པ་བྱེད་ཀྱི་མེད་ཟེར་ཡ་དེ་མི་བཟློག་ཅིང་། དེ་འདྲས་ཀྱི་ཁས་ལེན་གྱི་ཡིན་གསུངས། དེང་ནས་ངེས་འདུལ་འཇིག་རྟེན་བྲལ་དུ་ཆུག་གྲོ་མའམ་རྡོག་པས་བདག་གི་སྤྱིར་འཚོག་གམ་འགུམས་ཀྱང་། ལན་དུ་གནོད་པ་མི་བྱེད་པ་ཁས་ལེན་རྒྱུ་ཡིན་པས། འཇིག་རྟེན་མགོན་རྫོགས་པའི་སངས་རྒྱས་ཁྱེད་རྣམ་པ་ཐུགས་དགྱེས་པར་མཛོད་ཅིག་ཟེར། ད་དེ་འདྲས་ཅིག་ལས་ཐུགས་མ་དགྱེས། དེ་ནི་ད་ཡ་གི་དེ་མུ་ཏིག་བར་ཅིག་ཡིན་ན་བཤད་ན་རྙོག་དྲ་ཡོད། དེ་རྒྱལ་སྲས་ཞི་བ་ལྷ་གི་ཁས་ལེན། སེམས་ཅན་མང་པོས་ངའི་མགོ་བོར་རྡོག་རྫིས་བཏང་། རྡོག་ཐོ་ཕུལ། དེ་ནས་མགོ་ལ་རྨ་བཟོས། མགོ་ལ་རྡུང་རྡེག་བཏང་། ཐ་ན་རང་གི་སྲོག་བཅད་པར་བྱས་ན་ཡང་བདག་གིས་ལན་སློག་གི་མེད། གནོད་ལན་བྱེད་ཀྱི་མེད། སེམས་ཅན་ལ་བཟོད་པ་སྒོམ་གྱི་ཡིན། བྱས་ཙང་སངས་རྒྱས་ཐུགས་དགྱེས་པ་གནང་རོགས་གནང་གསུངས། འོ་དེ་འགུམས་ཀྱང་མི་བཟློག་འཇིག་རྟེན་མགོན་དགྱེས་མཛོད་གསུངས། འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཅན་ཏེ། བདག་ཏུ་འཛིན་པ་དེ་ལ་ཐེ་ཚོམ་མེད། སེམས་ཅན་ངོ་བོར་མཐོང་བ་འདི་དག་ཀྱང་། མགོན་དེ་བདག་ཉིད་ཅི་ཕྱིར་གུས་མི་བྱེད་གསུངས། ཞེས་གསུངས་ཏེ། ད་ཁམས་གསུམ་རིགས་དྲུག་གི་འགྲོ་བ་སེམས་ཅན་འདི་དག་ཀུན། ཐུགས་རྗེའི་བདག་ཉིད་ཅན་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཡི་བདག་ཏུ་འཛིན་པ་དེ་ལ་ཐེ་ཚོམ་མེད། སངས་རྒྱས་ཁོང་གིས་ད་བདག་ཏུ་འཛིན་ནས་བཞུགས་པ་རེད། བཞུགས་ཡོད་རེད་གསུངས། བདག་ཏུ་འཛིན་སྟངས་དེ་ལ་ཡང་གཉིས་ཡོད་རེད། གཅིག་གིས་ཀུན་རྫོབ་པའི་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་བདག་ཏུ་འཛིན་པ། གཉིས་དེ་གནས་ལུགས་ཀྱི་ཆོས་ཉིད་ཀྱི་ངང་དུ་ལ། དོན་དམ་ཆོས་ཉིད་ཀྱི་ངང་དུ་ལ་སངས་རྒྱས་དང་སེམས་ཅན་རོ་གཅིག་པ་ཡིན་པའི་ངང་ནས་བདག་ཏུ་འཛིན་པ། འོ་དེ་འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཉིད་ཅན་རྫོགས་པའི་སངས་རྒྱས་དེ་ཡི་བདག་ཏུ་འཛིན་པ་དེ་ལ་ཐེ་ཚོམ་མེད། སངས་རྒྱས་ཁོང་རང་གིས་བདག་ཏུ་འཛིན་གནང་ཡོད་རེད། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་ས་དེ་འགྲོ་བ་སེམས་ཅན་ཐམས་ཅད་རེད་པ། དེ་ཡིན་དུས་བདག་གཞན་བརྗེ་བའི་སྒོ་ནས་སེམས་ཅན་ཐམས་ཅད་ལ་ཡང་དེ་ནི་བདག་ཏུ་འཛིན་པ་དེ་ལ་ཐེ་ཚོམ་མེད་དེ། བདག་གཞན་བརྗེ་བར་མཛད་པ་ཉིད་ཀྱི་ཕྱིར་ན། དེ་ནས་སེམས་ཅན་ཐམས་ཅད་བདག་ཏུ་མཛད་པ་དང་། དེ་ནས། དོན་དམ་ཆོས་དབྱིངས་ཀྱི་ངང་དུ་མཉམ་པ་ཉིད་ཀྱི་སྒོ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རང་བཞིན་དུ་བདག་ཏུ་འཛིན་པར་མཛད་པ། འོ་དེ་འདྲ་ཡིན་དགོས། ད་དེའི་དོན་དག་དེ། དེ་ནས་དོན་དམ་ཆོས་ཉིད་ཀྱི་ངང་དུ་ལ་ཡང་གང་ཡིན་ཟེར་ན། དེ་ནས་སེམས་ཅན་གྱི་ངོ་བོ་དེ་ད་ལྟ་རྒྱུད་བླ་མ་ལས་གསུངས་པ་ནང་བཞིན། སེམས་ཀྱི་རང་བཞིན་འོད་གསལ་ལས་ན། དྲི་མ་རྣམས་ནི་གློ་བུར་བའོ་སོགས་དེ་ནས་གསུངས་པ་དང་། དེ་ནས་ད་ལྟ་དེ། དེ་བཞིན་གཤེགས་ཉིད་དེ་ཡི་ཕྱིར། འགྲོ་ཀུན་དེ་ཡི་སྙིང་པོ་ཅན་སོགས། དེ་ནས་ད་ལྟ་གསུངས་པའི་སེམས་ཅན་ཐམས་ཅད་བདེ་བར་གཤེགས་པའི་སྙིང་པོ་དོན་དམ་པའི་ཆོས་དབྱིངས་དེ་སངས་རྒྱས་དང་སེམས་ཅན་རོ་གཅིག་ཏུ་བཞུགས་པ་ཡིན་དུས་ད་ནས། བཞུགས་པ་ཡིན་དུས་དེ་ལ་ཡང་དོན་དམ་ཆོས་དབྱིངས་ཀྱི་ཀློང་དུ་སངས་རྒྱས་ཐུགས་རྗེའི་བདག་ཉིད་ཅན་དེ་སེམས་ཅན་ཐམས་ཅད་བདག་ཏུ་འཛིན་མཛད་ཚུལ་དང་། དེ་ནས་ཀུན་རྫོབ་ཏུ་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་བསྒོམས་ནས་སེམས་ཅན་ཐམས་ཅད་སངས་རྒྱས་ཁོང་རང་དང་དངོས་སུ་མཇལ་ནས། དེ་ནས་སེམས་ཅན་ད་ལྟ་དེ་སྡུག་བསྔལ་སེལ་བར་མཛད་པ་ཡིན་དུས་ད་ནས། དེ་ནས་ད་ལྟ་བདག་ཏུ་འཛིན་པ་འཛིན་ཚུལ་དེ་འདྲས། བདག་ཏུ་འཛིན་པ་དེ་ལ་ཐེ་ཚོམ་མེད་ཟེར། སེམས་ཅན་ངོ་བོར་མཐོང་བ་འདི་དག་ཉིད་ཟེར་བྱས། ད་ལྟ་ཕྱི་ཚུལ་ནས་བལྟས་ན་སེམས་ཅན་དུ་མཐོང་བའི་སེམས་ཅན་འདི་དག་ཐམས་ཅད་ནི། མགོན་དེ་བདག་ཉིད་ཅི་ཕྱིར་གུས་མི་བྱེད། མགོན་པོ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཡི་བདག་ཉིད། དེ་ཉིད། མགོན་དེ་བདག་ཉིད་ཡིན། སངས་རྒྱས་དེ་ཉིད་ཀྱི་བདག་ཉིད་འམ་རང་བཞིན་ངོ་བོ་གཅིག་ཡིན་པས། དེ་ནི་ཅིའི་ཕྱིར་ན་གུས་པ་མི་བྱེད་ཟེར་ཏེ། དེ་ནི་ད་ལྟ། ལ་ཁྱབ། བདེ་བར་གཤེགས་པའི་སྙིང་པོས་སེམས་ཅན་ཐམས་ཅད་ལ་ཁྱབ། དེ་རེད། བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ། དྲི་མ་མེད་པའི་ཡིད་ལ་རྣམ་པར་བརྟེན་སོགས་དེ་ལས་གསུངས་པའི་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་ད་སེམས་ཅན་ཐམས་ཅད་ལ་ཡང་། ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ནང་ལ་གང་གསུངས་ཟེར། སེམས་བྱུང་སེམས་ཅན་དམན་ལ་བརྙས་པ་དང་། ཡང་དག་མི་འཛིན་ཡང་དག་ཆོས་ལ་སྐུར། བདག་ཅག་ལྷག་པའི་སྐྱོན་མངའ་གང་དག་ལ། དབང་བ་དེ་དག་དེ་སྤོང་དོན་དུ་གསུངས། ཡོད་པ་དེ་དག་དེ་སྤོང་དོན་དུ་གསུངས། བདག་ཅག་ལྷག་པའི་སྐྱོན་མངའ་གང་དག་ལ། ཡོད་པ་དེ་དག་དེ་སྤོང་དོན་དུ་གསུངས་ཟེར། དེ་ནས་ད་ལྟ་དེ། དགོས་པ་དེ་དག་གི་ཆེད་དུ་ལ་ཡང་དེ་སེམས་ཅན་ཐམས་ཅད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་ཟེར་ནས་གསུངས་པ་ཡོད། ད་དོན་དག་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་སེམས་ཅན་གྱི་རྒྱུད་ལ་ཆོས་ཉིད་དེ་བཞིན་ཉིད་དེ་མཉམ་པ་ཉིད་ཀྱི་ཚུལ་དུ་ཁྱབ་བསྡད་ཡོད་པ་དེ་ལ། དེ་ནི་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་གསུངས། དེ་ནི་སེམས་ཅན་ཐམས་ཅད་དེ་ནི་ད་ལྟ་དེ་སྤང་བྱ་སྒྲིབ་པ་ཐམས་ཅད་སྤོང་དུ་རུང་བ་དང་། ཐོབ་བྱ་ཡོན་ཏན་ཐམས་ཅད་ཐོབ་ཏུ་རུང་བ་སྐྱེད་དུ་རུང་བ། དེ་ནི་གཉེན་པོ་སྐྱེད་དུ་རུང་བ་སྤང་བྱ་སྤོང་དུ་རུང་བ། འོ་དེ་འདྲ་ཅན་ཞིག་སོང་ཙང་དེའི་གི་ངོ་བོ་དེ་ལ་ཡང་བདེ་བར་གཤེགས་པའི་སྙིང་པོ་ཟེར། དེའི་ཆ་ནས་དེ་ནི་ད་ལྟ་རང་བཞིན་རྣམ་པར་དག་པའི་ཆོས་དབྱིངས་ཀྱི་ཆ་ནས་སེམས་ཅན་དང་སངས་རྒྱས་ངོ་བོ་གཅིག་སོང་ཙང་མགོན་དེ་བདག་ཉིད་ཅི་ཕྱིར་གུས་མི་བྱེད་གསུང་ཡ་དེ། མགོན་དེ་བདག་ཉིད་གསུང་ཡ་དེ་མགོན་པོ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ། དེ་དང་སེམས་ཅན་དེ་གཉིས་བདག་ཉིད་གཅིག་པ་སོང་ཙང་། ཅིའི་ཕྱིར་ན་གུས་པར་མི་བྱེད་དེ། གུས་པར་བྱ་དགོས་པ་ཡིན་ནོ། རང་དོན་ཡང་དག་སྒྲུབ་པ་འདི་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བ་འདི་ཉིད་དེ། དེ་ལྟས་བདག་གིས་རྟག་ཏུ་འདི་ཉིད་བྱ། འདི་ཉིད་བྱ། རང་དོན་ཡང་དག་སྒྲུབ་པའང་འདི་ཉིད་དེ་ཟེར་དུས་ད་ནི་ད་སེམས་ཅན་ལ་གུས་པར་བྱ་བ། སེམས་ཅན་ལ་དེ་ནས་ད་ལྟ་ཕན་པར་བྱ་བ། མགོན་དེ་བདག་ཉིད་ཅི་ཕྱིར་གུས་མི་བྱེད། འདི་ནི་དེ་བཞིན་གཤེགས་པ་མཉེས་བྱེད་ཡིན། འདི་ཚིག་ཅིག་རེད་འདུག་ཅིག་ད་སེམས་ཅན་མགུ་བར་བྱེད་པ་འདི་ཉིད་དེ་བཞིན་གཤེགས་པ་ཐམས་ཅད་མཉེས་པར་བྱེད་པའི་མཆོད་པ་ཡང་འདི་ཉིད་ཡིན། རང་དོན་ཡང་དག་སྒྲུབ་པ་འདི་ཉིད་ཡིན་ཟེར། རང་གི་དོན་རང་ཉིད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་ཅིག་རེད། ཐེག་པ་ཆེན་པོའི་གི་ཟབ་པ་དང་རྒྱ་ཆེ་བའི་སྤྱོད་པ་ཉམས་སུ་ལེན་མཁན་ཅིག་དེའི་རང་དོན་དེ་གང་རེད་ཟེར་ན། སེམས་ཅན་ལ་ཕན་པར་བྱེད་དགོས་ཡ་དེ་སོང་ཙང་རང་དོན་ཡང་དག་སྒྲུབ་པའང་འདི་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བའང་འདི་ཉིད་དེ། འཇིག་རྟེན་ཏེ་སེམས་ཅན་ཐམས་ཅད་ཀྱི་འཁོར་བ་དང་ངན་སོང་གི་སྡུག་བསྔལ་མ་ལུས་པ་ཐམས་ཅད་སེལ་བར་བྱེད་པའི་ཐབས་དམ་པ་ཡང་སེམས་ཅན་ལ་ཕན་པར་སྒྲུབ་པའི་བྱང་ཆུབ་ཀྱི་སེམས་འདི་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བའང་འདི་ཉིད་དེ། དེ་ལྟས་བདག་གིས་རྟག་ཏུ་འདི་ཉིད་བྱ། རྒྱུ་མཚན་དེ་ལྟ་བས་ན་བདག་གིས་དུས་རྟག་ཏུ་སེམས་ཅན་ལ་ཕན་པའི་བྱང་ཆུབ་ཀྱི་སེམས་འདི་ཉིད་བསྒྲུབ་པར་བྱ་བ་ཡིན་ནོ། དེ་ནས་ད་ཁ་སང་སྤྱོད་འཇུག་གི་ལེའུ་དང་པོའི་སྐབས་སུ་ལ་ཡང་ད་ལྟ་དེ། ཕའམ་ཡང་ན་མ་ཡང་སུ་ལ་དེ་འདྲའི་ཕན་སེམས་ཀྱི། ལྷ་དང་དྲང་སྲོང་རྣམས་ཀྱང་རུང་། དེ་ནས་ཚངས་པ་ལ་ཡང་འདི་ཡོད་དམ་ཟེར་ཡ་སོགས། དེ་ནས་གསུངས་པས། རང་གི་སེམས་ནང་ལ་སྔར་མེད་པའི་རྨད་ཅིག་འཁྲུངས་ཟེར། སེམས་ཅན་ལ་ཕན་པའི་ཆེད་དུ་ཕན་སེམས་བླ་ན་མེད་པ་ཅིག་ལ་ཡང་དེ་ནས་སྐབས་འདིར་བཤད་ཡག་གི་སེམས་ཅན་ལ་ཕན་སེམས་དེ་ད་དེ་བཞིན་གཤེགས་པ་ཐུགས་མཉེས་པར་བྱེད་པའི་མཆོད་པ་ཟེར་ན་འདྲ། རང་གི་རང་དོན་སྒྲུབ་རྒྱུ་ཟེར་ན་ཡང་འདྲ། སེམས་ཅན་གྱི་སྡུག་བསྔལ་སེལ་བྱེད་ཀྱི་ཐབས་ཁྱད་པར་ཅན་ཟེར་ན་ཡང་འདྲ། དེ་ནས་གང་ཟེར་ན་ཡང་སེམས་ཅན་ལ་ཕན་པར་སྒྲུབ་པའི་གི་བསམ་པ་ཁྱད་པར་ཅན། དེ་དང་སེམས་ཅན་ལ་ཕན་པར་སྒྲུབ་པའི་བསམ་པ་ཁྱད་པར་ཅན། སེམས་ཅན་མགུ་བར་བྱེད་པའི་དེ་ནི་ཕན་སེམས་ཁྱད་པར་ཅན། འདི་མ་གཏོགས་དེ་བྱེད་རྒྱུ་གཞན་གང་མེད་གསུངས། བྱས་ཙང་བཀའ་གདམས་ཀྱི་བློ་སྦྱོང་ཐམས་ཅད་ནང་ལོགས་ལ་ཡང་དེ་ནི་ད་ལྟ་གཞན་ཕན་བྱང་ཆུབ་ཀྱི་སེམས་དེ་ད་བླ་ན་མེད་པ་ཁྱད་པར་དུ་འཕགས་པ་འདྲ་པོ་གཅིག་ཡིན་གསུངས་ཡས། དེ་ནི་རྒྱུ་མཚན་འོ་དེ། དེ་ནས་ཁྱད་པར་ཅན་ཡིན་གསུངས་ཡ་རྒྱུ་མཚན་དེ་དེ་ཡིན་ས་རེད། བྱས་ཙང་ད་དེ་ལྟས་བདག་གིས་རྟག་ཏུ་འདི་ཉིད་བྱ། དཔེར་ན་རྒྱལ་པོའི་མི་འགའ་ཞིག་སྐྱེ་བོ་མང་ལ་གནོད་བྱེད་ཀྱང་། སྐྱེ་བོ་མིག་རྒྱང་རིང་པོ་དག་ནུས་ཀྱང་ཕྱིར་གནོད་མི་བྱེད་དེ། ད་རྒྱལ་པོས་བཀོད་སྒྲིག་བྱས་པའི་མི་གཅིག་ཡུལ་གྱི་རྒྱལ་པོས་བཀོད་སྒྲིག་བྱས་པའི་མི་གཅིག་ཕར་ལྟ་དུས་ད་ནས་དེ་ནས་ད་ལྟ་དེ་ནུས་པ་ཆེན་པོ་མེད་པ་རེད་ད། འཇོན་ཐང་ཆེན་པོ་མེད་པ་དེ་འདྲ་ཞིག་ནི་མི་སྡུག་ཅག་དེ་འདྲ་ཞིག་ཡོད་ན། དེ་ནས་དཔེར་ན་རྒྱལ་པོའི་མི་འགའ་ཞིག་སྐྱེ་བོ་མང་པོ་ལ་གནོད་པ་བྱེད་མཁན་ཅིག་ཡོད་ན། ཁོའི་གནོད་པ་བྱེད་སྟངས་ཁོ་ལ་བལྟས་ན་ད་རང་སར་སུས་ཡས་སོང་ཅིག་ད་ལྟ་དེ། སྐྱེ་བོ་མང་ལ་གནོད་བྱེད། སྐྱེ་བོ་མིག་རྒྱང་རིང་པོ་དག་ནུས་ཀྱང་ཕྱིར་གནོད་མི་བྱེད་དེ། ད་ང་ཚོ་བསམ་བློ་ཡག་པོ་ཧྲུག་ཅིག་ལབ་དགོས། སྐྱེ་བོ་མིག་རྒྱང་རིང་པོ་བསམ་བློ་གཏོང་ཤེས་མཁན་ཅིག་ཡིན་ན། རོ་ནི་ད་ལ་མེད་ག་ར་མི་འདུག་དེ་སྟབས་ཚེ་ཡོད་པ། རྒྱབ་རྩ་ཆེན་པོ་ཡོད་རེད། ལུགས་བྱ་རུང་ཡོང་ཐབས་མེད་བསམ། འོ་དེ་བྱེད་དགོས་ཀྱི་ཡོད་རེད། སྐྱེ་བོ་མིག་རྒྱང་རིང་པོ་དག་ནུས་ཀྱང་དེ་ལ་ཕྱིར་གནོད་མི་བྱེད་དེ། མི་བྱེད་དེ། དེའི་རྟགས་ཚད་དེ་ལ་དེ་ནས་ད་ལྟ་དེ་རྒྱལ་པོའི་དཔུང་དང་མཐུ་དང་ནུས་པ་ཡོད་ཚད་ཐམས་ཅད་མི་དེ་གི་རྒྱབ་རྩ་ལ་སླེབས་ཡོང་གི་རེད། དེ་ནི་བླ་ཁ་ཆ་ཁ་ཡིན་མོ། དེ་འདྲ་ཡིན་དུས་ནུས་ཀྱང་ཕྱིར་གནོད་མི་བྱེད་དེ། འདི་ལྟར་དེ་གཅིག་མ་ཡིན་གྱི། རྒྱལ་པོའི་མཐུ་སྟོབས་དེ་ཡི་དཔུང་། དེ་བཞིན་གནོད་བྱེད་ཉམ་ཆུང་བ། འགའ་ཡང་ཁྱད་དུ་བསད་མི་བྱ། འདི་ལྟར་དམྱལ་བའི་སྲུང་མ་ཐུགས་རྗེ་ཅན་དེ། དེ་ལ་གནོད་པ་མི་བྱེད་རྒྱུ་མཚན་གང་ཡིན་ཟེར་ན། རྒྱུ་མཚན་འདི་ལྟར། སེམས་ཅན་མང་སྐྱེ་བོ་མང་པོ་ལ་གནོད་པ་བྱེད་མཁན་གྱི་རྒྱལ་པོས་མངགས་གཏོང་བྱས་པའི་མི་དེ་གཅིག་པོ་མ་ཡིན་གྱི། རྒྱལ་པོའི་མཐུ་སྟོབས་དེ་ཡི་དཔུང་ཟེར། རྒྱལ་པོ་ལ་ཡང་ད་དམག་དཔུང་གི་མཐུ་དང་ནུས་པ་ཡོད་ཚད་ཐམས་ཅད་མི་དེ་གི་དཔུང་རེད་ཟེར། རྒྱལ་པོའི་མཐུ་སྟོབས་དེ་ཡི་དཔུང་ཁོའི་རྒྱབ་རྩ་རེད་ཟེར། དེ་བཞིན་གནོད་བྱེད་ཉམ་ཆུང་བ། འགའ་ཡང་ཁྱད་དུ་བསད་མི། དེ་བཞིན་དུ་འཇིག་རྟེན་དུ་སེམས་ཅན་གནོད་པ་བྱེད་མཁན་ཉམ་ཆུང་ཅིག་ཡིན་ན་ཡང་། ཁོ་ལ་གནོད་ལན་བྱེད་རྒྱུ་མ་རེད། ཁོང་ཁྲོ་ལན་དུ་གནོད་པ་གནོད་ལན་མ་བྱས་པར་བཟོད་པ་སྒོམ་དགོས་རེད་ཟེར། དེ་བཞིན་གནོད་བྱེད་སེམས་ཅན་གྱི་གནོད་པ་བྱེད་མཁན་ཉམ་ཆུང་ཆུང་ཅིག་ཡིན་ན་ཡང་དེ་དག་འགའ་ལ་ཡང་ཁྱད་དུ་བསད་པའི་ལན་དུ་ཁོང་ཁྲོ་བར་མི་བྱ་སྟེ། འདི་ལྟར་དམྱལ་བའི་སྲུང་མ་ཐམས་ཅད་ཁོའི་རྒྱབ་རྩ་རེད་ཟེར། རྗེས་མ་དམྱལ་བའི་སེམས་ཅན་ཐམས་ཅད་ཁོའི་རྒྱབ་རྩ་ལངས་ཡོང་། རང་ཉིད་དམྱལ་བ་ལ་དོགས་པ་གཏོང་བ། འདི་ལྟར་དམྱལ་བའི་སྲུང་མ་དང་། ཐུགས་རྗེ་ཅན་རྣམས་དེ་ཡི་དཔུང་། ཐུགས་རྗེ་ཅན་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་བྱས། དེའི་འོག་གི་སྲས་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ། དེ་དག་ཚང་མ་ལ། དགྲ་བོ་མ་རུངས་པ་དེ་དག་སེམས་ཅན་ལ་གནོད་བྱེད་མཁན་དེ་ཚོའི་རྒྱབ་རྩ་དེ་ང་སངས་རྒྱས་ཀྱིས། འདི་ལྟར་དམྱལ་བའི་སྲུང་མ་དང་ཐུགས་རྗེ་ཅན་རྣམས་དེ་ཡི་དཔུང་། དེ་ལས་དམངས་ཀྱིས་རྒྱལ་གཏུམ་ཞིང་། སེམས་ཅན་རྣམས་ནི་མགུ་བར་བྱ། རྒྱལ་པོ་ལྟ་ཞིག་ཁྲོས་ན་ཡང་། སེམས་ཅན་མི་མགུ་བྱས་པ་ཡིས། མྱོང་བར་འགྱུར་བ་གང་ཡིན་པ། དམྱལ་བའི་གནོད་པ་དེ་བྱེད་དང་། དེ་ལས་རྒྱུ་མཚན་དེ་ལས་དམངས་ཀྱིས་རྒྱལ་གཏུམ་ཞིང་། རྒྱལ་གཏུམ་ཟེར་ན་རྒྱལ་པོ་གཏུམ་པོ། རྒྱལ་པོ་གཏུམ་པོ་ཟེར་ན་ད་སྟག་ཚང་ལོ་ཙཱ་བས། མཐོང་ཚད་བསད་ན་ཐོས་ཚད་འདར་རོ་ཞེས། ཤར་ཕྱོགས་རྒྱལ་པོ་ངན་པའི་ལུང་བྱུང་ཚེ་ཟེར་ཡ་ཞིག་འདུག་པ། འོ་དེ་མཐོང་ཚད་གསོད་དུ་ཤོག་དང་། ཐོས་ཚད་དེ་སྐོར་ཚ་ཞུ་དེ་ཟེར་ད། འོ་དེ་ནས་དེ་ལ་རྒྱལ་པོ་གཏུམ་པོ་ཆགས། ད་གསོད་དང་གཏུབ་ཁོ་ན་མ་པ། བྱམས་སྙིང་རྗེ་རྩ་ནས་མི་བྱེད་མཁན་དེ་ལ་རྒྱལ་པོ་གཏུམ་པོ། ད་དམངས་རྣམས་ཀྱིས་འབངས་མི་སེར་ཐམས་ཅད་ཀྱིས་རྒྱལ་པོ་གཏུམ་དྲག་ཆེན་པོ་ཞིག་ཡོད་ན། ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཀྱིས་རྒྱལ་པོ་དེ་དགོངས་པ་མ་ཚོམ་པའི་ཐབས་ཤེས་དང་། དགོངས་པ་ད་ལྟ་ཚོམ་ན་བཟོས་ཡོད་སྐད་ཆེ་བའི་ཉེན་ཁ་ཡོད། དེ་སོང་ཙང་དེ་ལས་དམངས་ཀྱིས་རྒྱལ་གཏུམ་ཞིང་། རྒྱལ་པོ་གཏུམ་པོ་དེ་སྡུག་ཅག་ག་ཚོད་ཡོད་ནས་དེ་ལ་ཡང་ག་ཚོད་རེད་ཅིག་མགུ་བར་བྱེད་ཡ་དེ་ཐབས་ཤེས་བྱེད་ཀྱི་ཡོད་རེད། རྒྱལ་པོ་དེ་མགུ་བར་བྱེད་ཡ་དེ་ཐབས་ཤེས་བྱེད་ཀྱི་ཡོད་རེད། སེམས་ཅན་རྣམས་ནི་མགུ་བར་བྱ། དམངས་ཀྱིས་རྒྱལ་པོ་གཏུམ་པོ་མགུ་བར་བྱེད་པ་བཞིན་དུ་སེམས་ཅན་རྣམས་ནི་ག་ཚོད་མགུ་ཁག་པོ་ཡོད་ན་ཡང་ཐབས་ཤེས་ཡོད་དགུ་བྱས་ནས་སེམས་ཅན་རྣམས་མགུ་བར་བྱེད་པ་རེད། སེམས་ཅན་རྣམས་ནི་མགུ་བར་བྱ། སེམས་ཅན་མགུ་མ་ཐུབ་ན་རྒྱལ་པོ་ལས་སྡུག་པ་ཡོད་རེད། རྒྱལ་པོ་ལྟ་ཞིག་ཁྲོས་ན་ཡང་སེམས་ཅན་མི་མགུ་བྱས་པ་ཡིས། དམྱལ་བ་མྱོང་བ་གང་ཡིན་པ། དམྱལ་བའི་གནོད་པ་དེ་བྱེད་དང་། མྱོང་བར་འགྱུར་བ་གང་ཡིན་པ། དམྱལ་བའི་གནོད་པ་དེ། རྒྱལ་པོ་གལ་སྲིད་མ་མགུ་བ་དགོངས་པ་ཚོམ་ཤོར་ན་ཡང་། ཧ་ལས་བཙོན་ཁང་འཇུག་ཧ་ལས་སྐེ་བཅད། ཧ་ལས་ལག་པ་བཅད། ཚེ་འདི་ལ་ཡང་རྒྱུ་ནོར་ལོངས་སྤྱོད་མེད་པ་བཟོས། འདི་འདྲས་ཀྱི་ཁྲིམས་གཅོད་ཅིག་མ་གཏོགས་རྒྱལ་པོ་གཞན་དག་ཞི་ཐབས་ཅིག་གང་ཡང་མེད་པས་སོ། སྡུག་ཤོས་ལས་དེ་ནས་དམར་གསོད་གཏང་རྒྱུ་དེ་རེད་མ་གཏོགས་དེ་རྒྱལ་པོ་ཁྲིམས་གཅོད་གཏང་ཡས་གཞན་དག་གང་ཡང་མེད། ད་དེ་དམྱལ་བ་མ་རུ་ཡང་སོས་ལ་སྐྱོ་བོ་རེད་ཤག་ཐིག་ནག་ལ་སྐྱོ་བོ་རེད་ཤག་དེ་འདོན་སྐྱོ་ལ་སྐྱོ་བོ་རེད་ཤག་དེའི་དབང་ཆ་དེ་རྒྱལ་པོ་ལ་ཡོད་པ་རེད་པ། དེ་མེད་དུས་ད་ནི་དེ་ནས་རྒྱལ་པོ་ལྟ་ཞིག་ཁྲོས་ན་ཡང་སེམས་ཅན་མི་མགུ་བ་བྱས་པས་མྱོང་བར་འགྱུར་བ་གང་ཡིན་པ་དེ། དེ་ནས་སེམས་ཅན་མ་མགུ་བའི་དམྱལ་བ་མྱོང་བར་འགྱུར་བ་དེ་རྒྱལ་པོས་གཡོལ་ཐུབ་ཀྱི་མེད་ཟེར། སེམས་ཅན་མི་མགུ་བྱས་པ་ཡིས་མྱོང་བར་འགྱུར་བ་གང་ཡིན་པ་དམྱལ་བའི་གནོད་པ་དེ་རྒྱལ་པོས་བྱེད་དང་བྱེད་ཐུབ་ཡ་ཡོད་མ་རེད་ཟེར། བྱས་ཙང་རྒྱལ་པོ་མ་མགུ་བ་དང་སེམས་ཅན་མ་མགུ་བ་གཉིས་ག་གི་གྱོང་ཆེ་ཡོད་པ་ཟེར། སེམས་ཅན་རྣམས་མ་མགུ་ན་དེ་གྱོང་ཆེ་ཡོད་རེད། སེམས་ཅན་མ་མགུ་ན་དམྱལ་བར་ཤོར་རེད། རྒྱལ་པོ་མ་མགུ་ན་དེ་ནས་ད་ལྟ་དེ་ཧ་ལས་ན་སྲོག་བཅད་ཀྱི་རེད། དེ་ལས་ལྷག་པ་བཅད་ཐབས་ཡོད་མ་རེད་ཟེར། དེ་ཡིན་དུས། རྒྱལ་པོ་ལྟ་ཞིག་མགུ་ན་ཡང་སེམས་ཅན་མགུ་བར་བྱས་པ་ཡིས་ཐོབ་པར་འགྱུར་བ་གང་ཡིན་པ། སངས་རྒྱས་ཉིད་སྦྱིན་མི་སྲིད་དོ། གལ་སྲིད་རྒྱལ་པོ་མགུ་བར་བྱས་ན། གྱུར་ན་ཡང་སེམས་ཅན་མགུ་བར་བྱས་པའི་ཐོབ་བྱ། དེ་ནས་ཐོབ་པར་འགྱུར་བ། སེམས་ཅན་མགུ་བར་བྱས་པའི་ཐོབ་པར་འགྱུར། སེམས་ཅན་མགུ་བར་བྱས་ན་བསོད་ནམས་ཀྱི་ཚོགས་ཆེན་པོ་བསགས། བསོད་ནམས་ཀྱི་ཚོགས་ཆེན་པོ་དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ། འོ་དེ་ཕན་ཡོན་དེ་འདྲ་ཞིག་ཐོབ་ཡོད། རྒྱལ་པོ་མགུ་བར་བྱས་ན་དེ་ནས་ད་ལྟ་ཧ་ལས་ན་ཚེ་འདི་ལ་ནོར་ལོངས་སྤྱོད་ཆེན་པོ་ཅིག་དབང་ཐང་ཆེན་པོ་ཅིག་གོ་ས་མཐོན་པོ་ཅིག་ཐོབ་སྲིད་པ་རེད་མ་གཏོགས། དེ་ལས་གཞན་པའི་སངས་རྒྱས་ཀྱི་གོ་འཕང་དེ་རྒྱལ་པོས་བསྐོ་ཐུབ་ཡ་ཡོད་མ་རེད། སྤྲད་ཐུབ་ཡ་ཡོད་མ་རེད། དེ་བཞིན་དུ་སེམས་ཅན་མགུ་བར་བྱས་པ་ཡིས་ཐོབ་པར་འགྱུར་བ་གང་ཡིན་པ། སངས་རྒྱས་ཉིད་རྒྱལ་པོས་སྦྱིན་མི་སྲིད་པ་ཡིན་ནོ། ད་དེ། དེ་ལས་དམངས་ཀྱིས་རྒྱལ་བསྡུམས་ཤིང་། དེ་བས་དམངས་ཀྱིས་རྒྱལ་བསྡུམས་ཤིང་། སེམས་ཅན་རྣམས་ནི་མགུ་བར་བྱ། ད་དེ་བས་ཡིན་པ་ཡིན་ན། དེ་ལས་ཟེར་ཅུང་འགྲེལ་མ་ཤེས་པའི་བཟོ་འདུག་སྟེ། ད་དོན་དག་བོད་ཀྱི་གཙོ་བོ་དེ་ད་ཅི་བཤད་པ་ནང་བཞིན་རེད། ད་དེ་གང་ཟེར་ཟེར་ན། འབངས་མི་སེར་ཐམས་ཅད་ཀྱིས་རྒྱལ་པོ་གཏུམ་པོ་གཏུམ་དྲག་ཅན་དེ་ཚོ་ཐབས་བརྒྱ་ཇུས་སྟོང་གིས་མགུ་བར་བྱེད་འདུག་ཨ། དཔེ་དེ་བཞིན་དུ་ཡང་དེ་ནས་སེམས་ཅན་ཐམས་ཅད་ལ་ཐབས་བརྒྱ་ཇུས་སྟོང་གིས་མགུ་བར་བྱེད་ཡ་ཐབས་ལ་བརྩོན་དགོས་རེད། སེམས་ཅན་མགུ་བར་བྱེད་པའི་ཐབས་ལ་བརྩོན་དགོས་རེད་ཟེར། ད་མགུ་བར་བྱ་དགོས་པའི་སེམས་ཅན་དེ་སེམས་ཅན་ཚང་མ་ཟེར་བ་མེད། རེ་རེ་གཉིས་རེ། ད་ངོ་ཤེས་པ་དེ་གལ་ཏེ་མགུ་བར་བྱེད་པ་བྱེད་དགོས་ཀྱི་དོན་དག་མ་རེད་པ། འོ་དེ་སེམས་ཅན་ཚང་མ་མགུ་བར་བྱེད་དགོས་རེད། དེ་ནས་དེ་ལྟར་མ་བྱས་ན་སྐྱོན་གང་ཡོད་རེད་ཟེར་ན། དེ་ནས་སེམས་ཅན་མགུ་བར་མ་བྱས་ན། དེ་ནས་ད་ལྟ་དམྱལ་བ་གི་སྡུག་བསྔལ་མྱོང་གི་ཡོད་རེད། འོ་དེ་རྒྱལ་པོ་མགུ་མ་ཐུབ་པ་ལས་སྡུག་གི་ཡོད་རེད། སེམས་ཅན་མགུ་བར་བྱེད་ཐུབ་ན་རྒྱལ་པོ་མགུ་བ་ལས་ཀྱང་ལྷག་པའི་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད། འོ་དེ་བཞིན་དོན་དག་སངས་རྒྱས་ཉིད་སྦྱིན་མི་སྲིད། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞོག། ཚེ་འདི་ཉིད་ལ་དཔའ་ཆེན་དང་། གྲགས་དང་སྐྱེ། གྲགས་དང་སྐྱེ་འགྱུར་ཅིས་མ་མཐོང་། ད་སེམས་ཅན་མང་པོ་མགུ་བར་བྱས་པ་ལས་བྱུང་བའི་འབྲས་བུ་ནི་མ་འོངས་པ་ན་སངས་རྒྱས་འགྲུབ་པ་ལྟ་ཞོག། ལྟ་ཞོག་སུ་བཤད་མ་དགོས་པ་རེད་ཟེར། མ་འོངས་སེམས་ཅན་མགུ་བར་བྱས་པ་ལ་བརྟེན་ནས་མ་འོངས་པ་ན་རང་ཉིད་དེའི་འབྲས་བུ་བསོད་ནམས་ཀྱི་འབྲས་བུ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་བ་ལྟ་སྨོས་ཅི་དགོས། དེ་བཤད་མ་དགོས་པ་རེད་ཟེར། མ་འོངས་སངས་རྒྱས་འགྲུབ་ལྟ་ཞོག། ཚེ་འདི་ཉིད་ལ་ཡང་ཕན་ཡོན་མང་པོ་ཡོད་རེད། གང་ཡོད་རེད་ཟེར་ན་ཚེ་འདི་ཉིད་ལ་དཔལ་ཆེན་དང་ཟེར་དུས་དེ་ནས་དཔལ་ཆེན་པོ་ཟེར་ཡ་དེ་རྒྱུ་ནོར་ལོངས་སྤྱོད། དེ་སྟོབས་འབྱོར་མངའ་ཐང་ལ་སོགས་པ་དེ་ལ་དཔལ་ཟེར། ཚེ་འདི་ཉིད་ལ་རྒྱུ་ནོར་ལོངས་སྤྱོད་དང་དེ་ནས་མངའ་ཐང་དང་གཟི་བརྗིད་ཆེན་པོ་ཆགས་འགྲོ་ཡ་དེ་ལ་ཚེ་འདི་ལ་ཡང་དཔལ་ཆེན་པོ་ཐོབ་ཡོང་རེད། ཚེ་འདི་ཉིད་ལ་དཔལ་ཆེན་དང་། དེའི་རྐྱེན་དུ་རང་ཉིད་ལ་སྙན་པའི་གྲགས་པ་ཆེན་པོ་ཐོབ། དེ་ནས་མ་ཟད་ཚེ་འདི་ལ་ཡང་དེ་སེམས་ཅན་ཚང་མ་ལོག་གི་དགའ་གུས་བྱེད་ས་ཞིག་ཆགས། སེམས་ཅན་ཚང་མ་ལོག་དང་མི་ཚང་མ་ལོག་དགའ་གུས་བྱེད་ས་ཞིག་དེ་ནས་ཆགས་འགྲོ་དུས་ད་ནས་སོ་སོ་རང་ཡང་སྐྱིད་པོ་ཡོང་བ་རེད་གསུངས། གྲགས་དང་སྐྱེ་འགྱུར། སྐྱེ་བར་འགྱུར་བ་ཅིས་མ་མཐོང་སྟེ་མཐོང་བའི་ཕྱིར་རོ། འཁོར་ཚེ་བཟོད་པས་མཛེས་སོགས་དང་། ནད་མེད་པ་དང་གྲགས་པ་ཡིས། ཤིན་ཏུ་ཡུན་རིང་འཚོ་བ་དང་། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ། ད། ཚེ་འདི་ལ་ཡང་གོང་དུ་བཤད་པའི་དཔལ་དང་གྲགས་པ་དང་བདེ་སྐྱིད་ཕུན་སུམ་ཚོགས་པ་ཐོབ་པར་འགྱུར་བ་མ་ཟད། དེ་ནས་ཚེ་ཕྱི་མ་ལ་འཁོར་བ་ཁམས་གསུམ་འཁོར་བ་ལ་འཁོར་བའི་གནས་སྐབས་སུ། ཁམས་གསུམ་འཁོར་བ་ལ་གནས་པའི་ཚེ་ན། འཁོར་ཚེ་ཟེར་ན་ཁམས་གསུམ་འཁོར་བ་ལ་གནས་པའི་ཚེ་དེ་སྲིད་དུ། བཟོད་པ་ལ་བརྟེན་ནས་མཛེས་སོགས་དང་ཟེར། ད་འདི་བཅོམ་ལྡན་འདས་ཀྱི་མདོ་ཡིན་ན། བཟོད་པས་གཟུགས་བཟང་དམ་པ་རྒྱ་ཆེན་ཐོབ་གྱུར་ཏེ། གསེར་མདོག་སྡུག་ཅིང་འགྲོ་བས་ལྟ་བའི་འོས་སུ་འགྱུར། དེ་ནས་བཟོད་པ་བསྒོམས་ན་གཟུགས་མཛེས་པོ་ཡོང་གི་རེད་ཟེར། བཟོད་པ་བསྒོམས་ན་གཟུགས་མཛེས་པོ་ཐོབ་ཡོང་གི་རེད་ཟེར། དེའི་འབྲས་བུ་དེ་གཟུགས་མཛེས་པོ་ཐོབ་ཡོང་གི་རེད་ཟེར། དེ་ནས་ཁ་སང་བཤད་ཟིན་པ་ནང་བཞིན་རེད། བཟོད་པ་མ་བསྒོམས་ན་ཚེ་འདི་རང་རང་ལ་ཡང་དངོས་ཉེས་པོ་འདྲ་པོ་ཅིག་ཆགས་འགྲོ་གི་རེད། ད་ད་ལྟ་བཟོད་པ་མ་བསྒོམས་པའི་ཉེས་དམིགས་ཁོ་ན། སྐད་དང་། མ་གཞི་གོང་ལ་ཡང་འདིའི་ལུགས་ཀྱི་ཤེས་བྱའི་ཆོས་ཀྱང་མངོན་སུམ་མེད་པར་བསམ་པ་ཟེར། དེ་ནས་ད་ལྟ་མི་སུས་མཐོང་ནས་བྲེལ་མཁན་དགོས་རེད། དེ་ད་ལྟ་བྱིས་པ་ཆུང་ཆུང་ཁོ་འདྲ་ལ་ཡང་བལྟས་སོང་ན་ད་ག་ཞིག་དེ་ནས་ཧྲོག་བྱས་ལ་འགྲོ་མཁན་ཁོ་འདྲ་མི་ཁོ་འདྲ་ཆགས་ཡོད་པས། ཁོ་བཟོད་པ་མ་བསྒོམས་པའི་ཉེས་དམིགས་རེད། བཟོད་པ་མ་བསྒོམས་པའི་དེ། དེ་ག་སོ་མི་སྡུག་གཟུགས་སུ་བྱས་ཤིང་དམ་པ་མིན་པར་བྲིས་ཆོག། མི་སྡུག་གཟུགས་སུ་བྱས་ཤིང་ཟེར་དུས་ད་ནི་བཟོད་པས་ཁོ་རང་གི་རྒྱུ་མཐུན་འདྲ་པོ་དེ་ལ་ཡང་དངོས་ཉེས་པ་འདྲ་པོ་བྱེད་དགོས། རྒྱུ་མཚན་གང་ཡིན་ཟེར་ན་ཁོང་ཁྲོ་ལངས་དུས་ད་ནི་སྣ་བུག་གཉེར། ཐོད་པ་འོ་ཟུ་དུས་དེ་ལ་ད་ལྟ་ཁ་གཉེར། སོ་སྒྲ་བྲིས་བྱ་བ། དེ་ནས་དེ་ཁོང་ཁྲོའི་རྣམ་འགྱུར་སོང་ཙང་དེ་དེ་ནས་ཁོའི་གི་རྒྱུ་མཐུན་བཟོ་གཅིག་ཆགས་འགྲོ་དུས་ད་ནི་བཟོད་པ་མ་བསྒོམས་པའི་ཉེས་དམིགས་ཚེ་དེ་རང་ལ་ཡང་དངོས་ཉེས་པ་ཆེན་པོ་རེད། དེ་ཚེ་ཕྱི་མ་ལ་ད་ལྟ་ཉན་བདེ་ཉན་མེད་པའི་སེམས་ཅན་ཞིག་ཆགས་རྒྱུ་ཡིན་པ་བརྟེན། སུ་མཐོང་ནས་བྲེལ་མཁན་ཅིག་དང་ཅིག་མི་ཡིན་ན་ཡང་ཉེས་ལོས་འདྲ་པོ་ཡོང་། གདོང་པ་མིའི་གདོང་པ་ལས་དངོས་ཉེས་ལོས་འདྲ་པོ་ཡོང་། ད་ལྟ་དེ་སེམས་ཅན་གཞན་དག་ཡིན་ནའི་རྐུབ་སྒྲ་ལས་ལོས་མང་པོ་ཡོང་། སེམས་ཅན་ཁ་ཤས་མཐོང་བ་ཙམ་གྱིས་བྱམས་སྐྱོང་བྱེད་སྙིང་བྲོ་ད་ཁམས། སེམས་ཅན་ཁ་ཤས་མཐོང་བ་ཙམ་གྱིས་མི་ཡི་ལྟ་སྙིང་མ་བྲོ་བཅུག་འགྲོ་བ་ཡོང་རེད། རེད། ད་དེ་འདྲ་ཁོ་རེད་བ། དེ་གང་ཡིན་ཟེར་ན་གཙོ་བོ་དེ་གཟུགས་མཛེས་མ་མཛེས་དེ་དེ་ནས་བཟོད་པ་སྒོམ་པའི་གི་འབྲས་བུ། བཟོད་པ་སྒོམ་སོང་ན་གཟུགས་མཛེས་པར་མཐོང་ཡོང་གི་ཡོད་རེད། དེ་ནས་བཟོད་པ་མ་སྒོམ་པར་ཁོང་ཁྲོ་ལངས་དྲགས་ན་དེ་ནས་ད་ལྟ་དེ་གཟུགས་མ་མཛེས་པའི་དེ་ནས་འབྲས་བུ་དེ་ཐོབ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་འཁོར་ཚེ་བཟོད་པས་མཛེས་སོགས་དང་། མཛེས་པའི་དོན་གང་བ་དེ་དེ་ནས་མཛེས་པ་དང་ཡིད་དུ་འོང་བ་དང་ལྟ་བས་མི་ངོམས་པ་དེ་ལྟ་བུའི་དེ་ནས་ཕན་ཡོན་ཐོབ་ཡོང་གི་ཡོད། གཞན་དག་གི་ལྟ་བའི་འོས་སུ་གྱུར་པ། ནད་མེད་པ་དང་གྲགས་པ་ཡིས། ཤིན་ཏུ་ཡུན་རིང་འཚོ་བ་དང་། དེ་ནས་ལུས་ལ་ནད་མེད་པ། འདི་ཚོ་ཐད་ཀར་འབྲེལ་བ་ཡོད། དཔེར་ན། སེམས་ངང་རྒྱུད་བརྟན་པོ་བྱས་པ་ཡིན་ན་སྙིང་གི་ན་ཚ་དང་། རླུང་གི་ན་ཚ་གི་མགོ་ན་གི་ཟེར་མཁན་སོགས། རླུང་གི་ན་ཚས་སྙིང་ན་གི་ཟེར་མཁན་སོགས་དེ་ཚོ་ཡོད་མ་རེད་པ། མི་དགོས། ཁོ་གང་ཡིན་ཟེར་ན་རླུང་དྭངས་པོ་མེད་ཙང་། ད་རླུང་གི་ན་ཚ་ཟེར་ག་གོ་རླུང་དྭངས་པོ་ཡོད་ཟེར་ག་གོ་དོན་ངོ་ཐོག་ཞེ་སྡང་ཆེར་ཆེ་ཚད་བཟོད་སྒོམ་མི་ཤེས་ཡས་ཀྱི་རིགས་དག་དང་མགོ་ན་ག་སོགས་སྙིང་ན་ག་སོགས་ཁྲག་ཤེད་མཐོ་དྲགས་ག་སོགས་རྐྱང་ཆེ་གོ་དེ་ན་ཚ་མང་པོ་ཡོད་ཤག་ཤག་གཏན་འཁེལ་བ་རེད། བྱས་ཙང་བཟོད་པ་སྒོམ་ན་དེ་ནས་ད་ལྟ་ཁོང་ཁྲོ་སྤངས་ནས་བཟོད་པ་སྒོམ་ན་དེ་ནས་ད་ལྟ་རང་ལ་ཡང་ནད་མེད་པ་བྱེད་ཀྱི་ཡོད་བྱེད་ཐུབ་ཀྱི་རེད་གསུངས། ནད་མེད་པ་བྱེད་ཐུབ་ཀྱི་རེད། ཨེམ་ཆིས་རྟག་པར་རེ་ཞིག་སེམས་ལྷོད་དེ་ངལ་གསོ་རྒྱབ་ཅིག་ཀུ་ལུ་མ་ན་ཅིག་ད་ལྟ་དེ་ལས་ཀ་འདྲ་མི་འདྲ་གུང་སེང་མ་བཞེས་ཅིག་དོན་དག་གཞན་དག་ཁོ་པའི་གནོན་ཤུགས་མ་འཁུར་ཅིག་ཟེར་ཡ་རྒྱུ་མཚན་དེ་གང་པ་ཟེར་བཟོད་པ་སྒོམ་ཟེར་དོན་དག་ངོ་མ། བཟོད་པ་སྒོམ་ཟེར། བཟོད་པ་སྒོམ་ན་ད་ནད་མེད་པ་དེ་རང་ཤུགས་རེད། དེ་ནས་ད་ལྟ་ནད་མང་པོ་ཅིག་ཐག་གཅོད་ཐུབ་དགོས་རེད། ནད་མང་པོ་ཅིག་ཐག་གཅོད་ཐུབ་དགོས། བྱས་ཙང་ནད་མེད་པ་དང་ཟེར། དེ་ནས་གྲགས་པ་ཡིས་ཤིན་ཏུ་ཡུན་རིང་འཚོ་བ་དང་། གྲགས་པ་ཟེར་ན་སྙན་པའི་གྲགས་པ་དང་ལྡན་པ། སྙན་གྲགས་དང་ལྡན་པ། འོ་དེ་འདྲའི་གི་དེ་ནས་ནད་མེད་པ་དང་གྲགས་པ་ཡིས་ཤིན་ཏུ་ཡུན་རིང་འཚོ་བ་དང་། ཚེ་རིང་པོ་ཡོང་གི་རེད་ཟེར་བ། གྲགས་པ་དང་ལྡན་པའི་སྒོ་ནས་ཤིན་ཏུ་ཡུན་རིང་འཚོ་ཚེ་རིང་པོ་ཡོང་གི་རེད་ཟེར། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ། དེ་ནས་འཁོར་ལོས་སྒྱུར་བའི་བདེ་བ། རིན་པོ་ཆེ་སྣ་བདུན་གྱི་འབྱོར་པ་དང་ལྡན་པ། ཉེ་བའི་རིན་པོ་ཆེ་སྣ་བདུན་གྱི་འབྱོར་པ་དང་ལྡན་པ། ལ་སོགས་པའི་དེ་ནས་ད་ལྟ་དེ་འབྱོར་པ་ཕུན་སུམ་ཚོགས་པ་དང་ལྡན་པ་དེ་འཁོར་ལོས་སྒྱུར་བའི་རྒྱལ་པོའི་གི་བདེ་བ་རེད། འོ་དེ་བཟོད་པ་སྒོམ་པ་ལ་བརྟེན་ནས་ཐོབ་ཡོང་གི་རེད་གསུངས། ཤིན་ཏུ་ཡུན་རིང་འཚོ་བ་དང་འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ། བདེ་རྒྱས་ཐོབ། འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ཡ་དེ་ད་ཅིག་གི་རེད། རྒྱལ་པོ་ལོངས་སྤྱོད་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། དེ་ནས་ག་ཟེར་བ་ཅིག་གི་སྟོབས་དང་ནུས་པ་ཕུན་སུམ་ཚོགས་པ། འོ་དེ་ལྟ་བུ་ཅིག་ལ་ཡང་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ཞེས་པ། དེའི་རྒྱལ་པོའི་བདེ་བ་རྒྱས་པར་ཐོབ་བོ། བདེ་བ་རབ་ཏུ་རྒྱས་པ་དེ་རང་ཉིད་ལ་ཐོབ་པར་འགྱུར་བ་ཡིན་ནོ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བཟོད་པ་བསྟན་པ་ཞེས་བྱ་བ་སྟེ་ལེའུ་དྲུག་པ་བསྟན་ཟིན་པ་ཡིན་ནོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི།